Hey guys, welcome back to Be Promo's channel. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་དམིགས་བསལ་གྱི་ག་ལབ་དགོས་རེད། ད་སྨན་ཞབས་དང་སྨན་ཞབས་ཀྱི་སློབ་སྦྱོང་མཐོ་རིམ་སློབ་གྲྭར་འགྲོ་བསྡད་མཁན་ཡོད་ར། སློབ་ཕྲུག་བྱས། ཨ་ནི་སྨན་ཞབས་པ་ཁོ་རང་ཚོ་ད་ད་ལྟ་སྨན་ཞབས་པ་ཡིན་བསྡད་མཁན་ཁོ་རང་ཚོ་མཇུག་མ་ད་ཕྱི་རྒྱལ་ལ་ཡིག་ཚད་བཏང་ནས་འགྲོ་སྟངས་ཤོད་མ་རེད། འོ་འདི་སྐོར་ཡིན། ཡིན་ནས་ད་ངས་དབྱིན་སྐད་ནང་ལ་སྔོན་མ་བཟོས་ད་བཟོས་ཚར་བ་ཡིན། ཡིན་ནས་ད་ད་དུང་གི་དྲི་བ་མང་པོ་དཔེ་སླེབས་འདུག་ར། ཨ་ནི་ངའི་བསམ་པ་བང་རིམ་བྱས་ནས་ཡུ་ཊུབ་ནང་ལ་བཟོས་ནས་བཞག་བཞག་ན་ཨ་ནི་མཇུག་མ་ལྟ་མཁན་ཅིག་གིས་ཁོ་རང་ཚོ་ལྟ་བཞག་ན་ཨ་ནི་ཕན་ཐོགས་ཀྱི་རེད་བསམ་སོང་ཡ། ཨ་ནི་འོ་འདི་སོང་ཙང་ད་ངེད་ཀྱིས་ཏིས་སྔོན་མ་ཡིན་ན་ངས་བང་རིམ་བྱས་ནས་ག་འདྲ་ལབ་ཌི་ཊེལ་སྒང་ལ་ཞུ་མང་པོ་ཤོད་ཡོད་མ་རེད། ཡིན་ནས་ད་འགྲོ་སྟངས་ཨེ་འདྲ་ཨེ་འདྲ་ཨེ་འདྲ་རེད་ལབ་ནས་ལབ་ཡོད་ར། ད་འོ་འདི་གི་ད་ངས་བརྙན་ཐུང་ད་ངས་བཟོས་བཞག་གོ་བསམ་སོང་། སླེབས་སྟངས་དང་པོ་དེ་ག་རེ་དབྱིན་ཇི་ཡིག་ཚད་བཏང་དགོས་ར། ཨ་ནི་ཚང་མ་གི་ཀླད་པ་ནང་ལ་དྲི་བ་ག་རེ་ལབ་ན་ཨའི་ཨེལ་ཊི་བཏང་དགོས་རེད། ཨོ་ཨི་ཊི་བཏང་དགོས་རེད་ལབ་དུས་ཡ། ད་འདི་དྲི་བ་འདི་མང་པོ་ཅིག་ལ་སླེབས་ཡོད་ས་རེད། ཨ་ནི་ད་ང་ག་རེ་ལབ་ཡིན་ལབ་ན། ཨའི་ཨེལ་ཊི་བཏང་དགོས་རེད། ཨོ་ཨི་ཊི་བཏང་དགོས་ལབ་འདི་ངའི་ལག་པ་ལ་ད་ཡོད་མ་རེད། ཡིན་ནས་ད་འདི་དོ་བདག་སོ་སོ་རང་ལ་རག་ལས་རེད་བསམ་གྱི་འདུག་ཡ། ད་ཡིན་ནས་ངེད་ཀྱིས་ག་གི་གདམ་དགོས་རེད་ལབ་ནས་ཁྱོད་རང་ཚོ་ལ་ཨ་ནི་ཏིས་ཅིག་རོགས་པ་བྱེད་ཐུབ་རེད་བསམ་གྱི་འདུག་ཡང་ན་གཉིས་ཀ་དབྱིན་ཇི་ཡིག་ཚད་རང་རེད་བ། ཨ་ནི་NMC་Nursing Council གིས་ཨེག་སེབ་བྱས། IELTS Academic དང་ཨོ་ཨི་ཊི་བྱེད་དགོས་རེད་ར། ཨ་ནི་ད་ཐོག་མ་དེ་ལ་ག་ལབ་ཡིན་ལབ་ན་ཁྱོད་རང་ཚོ་དང་པོ་བསམ་བློ་བཏང་། ཨའི་ཨེལ་ཊི་གོང་ཏིས་ཁེ་ཡོད་རེད་ར། གོང་ཏིས་ལབ་ད་གོང་ཁེ་ཡོད་རེད། ཨོ་ཨི་ཊི་ཟེར་ན་གོང་ཁེ་ཡོད་རེད། ད་ཨའི་ཨེལ་ཊི་དེ་15000་16འདྲ་བོ་ཅིག་རེད། ཨོ་ཨི་ཊི་དེ་30000་སྒང་ལ་བརྒལ་གྱི་རེད་ར། ཨ་ནི་དང་པོ་བསམ་བློ་ཡག་པོ་བཏང་ན་དངུལ་ལ་བསམ་བློ་གཅིག་བཏང་དགོས་ཀྱི་རེད་བསམ་གྱི་འདུག་ར། ཨའི་ཨེལ་ཊི་དང་ཨོ་ཨི་ཊི་བཏང་དུས་དེ་གཅིག་རེད། གཉིས་པ་དེ་ག་ལབ་ཡིན་ལབ་ན་ཨའི་ཨེལ་ཊི་དང་ཨོ་ཨི་ཊི་བར་ལ་ཁྱད་པར་ཤུགས་ཆེན་པོ་དེ་ག་རེ་ལབ་ན། ཁྱོད་རང་ནམ་རྒྱུན་དབྱིན་ཇི་ཡག་ལོས་ཡོད་ལབ་ནི་ཡ། ནམ་རྒྱུན་སོ་སོ་ད་ནམ་རྒྱུན་ད་སོ་སོ་ཧ་གོ་ར། ག་ག་དབྱིན་ཇི་སོ་སོ་ག་ག་གདེང་ཚོད་སོ་སོ་གདེང་ཚོད་དེ་སོ་སོ་ཡག་པོ་ཧ་གོ་ར། ཁྱོད་རང་ནམ་རྒྱུན་ནི་སློབ་གྲྭ་སྐབས་དུ་དབྱིན་ཇི་ཡག་ལོས་ཡོད། སྐད་ཆ་བཤད་སྟངས་དེ་ཚོ་ག་འདྲས་ཡོད། བྲིས་སྟངས་དེ་ཚོ་ག་འདྲས་ཡོད། སོ་སོ་ཚོད་དཔག་ཡག་པོ་བྱེད་ར། གལ་སྲིད་སོ་སོ་ཀོན་ཕི་ཌེན་སོ་སོ་ལ་ཀོན་ཕི་ཌེན་ཨོ་ང་ད་དབྱིན་ཇི་ནམ་རྒྱུན་ང་ཏིས་ད་ཡག་པོ་ཡོད་འགྲོ་བསམ་ན། ཨ་ནི་ངའི་བསམ་པ་ཁྱོད་རང་ཚོ་ཨའི་ཨེལ་ཊི་བཏང་ན་ཡག་ག་ཡོད་རེད་བསམ་གྱི་འདུག་ར། ག་ལབ་ན་གོང་གི་ཁེ་ཡོད་རེད། ཨ་ནི་ཁྱོད་རང་ཏིས་ཤེས་ཀྱི་ཡོད་ན་ཨ་ནི་ག་རེ་ནས་ངས་ཡག་ག་ཡོད་རེད་བསམ་གྱི་འདུག་ར། འོ་འདི་གི་ཨ་ནི་ད་སོ་སོ་ལག་པ་རང་རེད། ད་ཨོ་ཨི་ཊི་འདྲ་བོ་ཆ་བཞག་ཡོད་ན་ག་རེ་ལབ་ན། སྨན་ཞབས་དང་འབྲེལ་བའི་དྲི་བ་མང་ང་ཡོད་རེད་ད། འོ་འདི་གི་ཨོ་ཨི་ཊི་ལབ་ནི་Occupational English Test ལབ་ད་འདི་ལབ་པ་ཡོད་ད། འོ་འདི་གི་ངའི་བསམ་པ་གལ་སྲིད་ཁྱོད་རང་ག་ལབ་ད་སྨན་ཞབས་ཀྱི་ཐུ་རུ་རང་འགྲོ་ཡིན་ན་ཨོ་ཨི་ཊི་བཏང་ནས་ཡག་པོ་དཔེ་འདུག་ག་ལབ་ན་ཨོ་ཨི་ཊི་ལ་ཁྱོད་རང་གི་སྨན་ཞབས་དང་འབྲེལ་བའི་དྲི་བ་ཡིན་དུས་ཨ་ནི་ལན་རྒྱག་ཡ་གི་ཏིས་ལས་སླ་འགྲོ་ཞིག་འདུག་འོ་འདྲ་བོ་ཅིག་བསམ་ནས་ངའི་བསམ་པ་ཨ་ནི་སྨན་ཞབས་ཀྱི་ཆེད་དུ་ཨོ་ཨི་ཊི་འདི་ཏིས་ཡག་ཡོད་ན་བསམ་གྱི་འདུག་ཡིན་ནའི་ཨའི་ཨེལ་ཊི་དང་ཨོ་ཨི་ཊི་དཀའ་ལས་ག་གི་ག་ཡོད་རེད་ལབ་ན། ད་མི་སོ་སོ་རང་ལ་རག་ལས་རེད། གཉིས་ཀ་དཀའ་ལས་ཁག་པོ་ཡོད་རེད་བསམ་གྱི་འདུག་ར། ཁ་ཤས་ཀྱིས་ཨའི་ཨེལ་ཊི་ལས་མ་རེད། ཁ་ཤས་ཨའི་ཨེལ་ཊི་ལས་སླ་ཚོར་གྱི་ཡོད་ཀྱི་རེད། ཁ་ཤས་ཨོ་ཨི་ཊི་ལས་སླ་ཚོར་གྱི་ཡོད་ཀྱི་རེད། ཨ་ནི་འོ་འདི་གི་ག་ལབ་དགོས་རེད། སོ་སོ་རང་ལ་རག་ལས་ཀྱི་རེད། མ་གཅིག་མ་བཏང་བར་དུ་སོ་སོ་ཡག་པོ་བྱེད་དགོས་ཚུལ་མ་རེད་ཡ། ད་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། དང་པོ་ཁྱོད་རང་གལ་སྲིད་ཁྱོད་རང་ལ་གདེང་ཚོད་ཡོད་ན་ང་ཨའི་ཨེལ་ཊི་བཏང་ན་ཡག་པོ་འདུག་བསམ་གྱི་འདུག་ར། ད་ག་ལབ་ན་ཏིས་གོང་ཁེ་རེད་བ་ཡ། ཨ་ནི་འོ་འདི་གི་ཨའི་ཨེལ་ཊི་བཏང་ནས་པཱས་ཆོད་ན་ད་དངུལ་གྱི་འགྲོ་སོང་ཏིས་ཉུང་བ་འགྲོ་ད། འོ་འདི་གི་ཨ་ནི་ཁྱོད་རང་ཨའི་ཨེལ་ཊི་ལ་ཅིག་བཏང་ན་བསམ་གྱི་འདུག་གལ་སྲིད་ཁྱོད་རང་ད་ཨའི་ཨེལ་ཊི་ནང་ཨང་ཀི་ཡག་པོ་མ་ལེན་པ་འདྲ་བོ་ཅིག་ཡིན་ན་ར་ཡ། ཨ་ནི་དྲང་པོ་བཤད་ན་མགོ་ནས་བཏང་ཡ་ད་ཡོད་རེད། མགོ་ནས་བཏང་ནས་ཀོ་ལེབ་བྱེད་ཡ་ཡོད་རེད། ཡིག་ཚད་ཐེངས་མ་གཉིས་བཏང་ནས་ཀོ་ལེབ་བྱེད་ན། ཀོ་ལེབ་ལབ་ན་མཉམ་དུ་ད་ཉི་མ་ཡིག་ཚད་དང་པོ་བཏང་རྒྱུ་བ་ཅིག་ཨང་ཀི་ཅིག་ཡོད་ར། འོ་འདི་དང་ཡིག་ཚད་རྗེས་མ་བཏང་རྒྱུ་ཨང་ཀི་འདི་གཉིས་ཀ་བསྡོམས་ནས་ཡང་པཱས་ཆོད་མཁན་ཡོད་རེད་ཡ། འོ་འདུག་བྱས་ནས་ཨ་ནི་བྱས་ཀྱི་ད་ག་ལ་ཐབས་ཤེས་ཅིག་ཡོད་རེད། ཨ་ནི་ཨོ་ཨི་ཊི་འདྲ་བོ་ཅིག་བཏང་བ་ཡིན་ན་ཁ་ཤས་དང་པོ་ནས་ཁོ་རང་པཱས་ཆོད་ཀྱི་རེད། ཡིན་ནའི་ཁ་ཤས་ད་དུང་གི་མང་པོ་དཔེ་ལྷག་གི་རེད་ཡ། འོ་འདི་གི་ད་འདི་བདམས་ཡ་འདི་དཔེ་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་ད་མཐའ་མ་འདི་ལ་ག་རེ་ལབ་ན་སོ་སོ་ཚོད་དཔག་ཡག་པོ་བྱེད། སོ་སོ་ཡག་པོ་བསམ་བློ་བཏང་། ང་དབྱིན་ཇི་ག་འདྲས་ཡོད་ལབ་ནི་ཡ། ཨ་ནི་ཡུ་ཊུབ་ད་ཡུ་ཊུབ་ནང་ལོགས་ལ་ལབ་ཀྱི་རེད། ཨའི་ཨེལ་ཊི་ག་ཅིག་ད་ཅིག་དབྱིན་ཇི་ཅིག་ཡོད་མ་རེད། ཁོ་རང་ཚོ་གི་ཀྲའི་ཊི་རི་ཡ་ག་འདྲས་ཡིན་པ་འདྲ་བོ་དང་། ཨ་ནི་ཨོ་ཨི་ཊི་གི་ཀྲའི་ཊི་རི་ཡ་ག་འདྲས་ཡིན་པ་འདྲ་བོ་དང་། ཁྱོད་རང་ལྟ་ད་ར་ཡ། ཨ་ནི་ཁྱོད་རང་ལྗིད་ཚད་བཀྱག་ར་ག་ག་ག་ཡི་ཡག་ག་འདུག་ལབ་ནས་ཨ་ནི་དེ་ལ་དཔག་པའི་ཁྱོད་རང་ཡིག་ཚད་བཏང་ན་ཡག་ག་ཡོད་རེད་བསམ་གི། ད་ངེད་ཀྱིས་ཨོ་འདི་བཏང་འདི་བཏང་ལབ་ན་ཡག་པོ་མི་འདུག་ཡ། ག་ལབ་ན། ད་ ད་ང་རང་ལ་བྱུང་རྒྱུ་འདི་ཁྱོད་རང་ཚོ་ལ་གཅིག་པ་བྱུང་གི་རེད་ལབ་ན་བྱུང་སྲིད་པ་རེད། མ་སྲིད་པ་རེད་ར་ཡ། འོ་འདི་ལ་ད་ང་རང་དམིགས་བསལ་OET་བཏང་རེད། OET་དང་པོ་ཁོ་རང་ནས་པཱས་ཆོད་སོང་། ཨ་ནི་འོ་འདི་གི་OET་ང་རང་བསམ་པ་OET་ལས་སླ་པོ་འདྲ་མཐོང་སོང་། ཡིན་ནའི་ཚང་མ་ལ་རེད་ལབ་ན་མ་རེད། འོ་འདི་གི་ཨ་ནི་ཁྱོད་རང་ཚོ་ག་ལབ་དགོས་རེད། ཁྱོད་རང་ཚོ་ད་སྐུ་མཁྱེན་ཁྱོད་རང་ཚོ་རང་བསམ་བློ་བཏང་རོགས་བྱེད། ང་འདི་ལ་ཞུ་འདི་བྱེད་ལབ་ནི་ལབ་ཐུབ་ས་མ་རེད་རོ། IELTS་དང་OET་ལ་ཨང་ཀི་ག་ཚོད་དགོས་རེད་ལབ་ན། ཨང་ཀི་གཅིག་ཏེས་དང་མང་ཆེ་ང་ལ་ལབ་འདུག IELTS་ག་ཅི་སི་ཀོར་ག་ཚོད་དགོས་རེད། སི་ཀོར་ག་ཚོད་དགོས་རེད་ལབ་ནི་ང་ལ་མེ་སེཇ་བཏང་ནས་ཆོ་ཡོད་རེད་ལབ་ན་ཆོ་ཡོད་མ་རེད། ག་ཅི་ལབ་ན། ལོ་རེ་ལོ་རེ་ཁོ་རང་ཚོ་གི་སི་ཀོར་ཅེན་ཇི་བྱེད་ཀྱི་འདུག་ཡ། ཨ་ནི་ད་ལྟ་དེ་ལ་ཨང་ཀི་འདི་ག་སི་ཀོར་ལབ་ན་མཇུག་མ་ལོ་ལ་ཡང་ཨང་ཀི་གཞན་པ་ཡིན་སྲིད་པ་ར་ཡ། འོ་འདི་གི་ག་དུས་ཡིན་ནའི་ཁྱོད་རང་ཚོ་ཏིས་སྦྱོང་བྱས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་གུ་གལ་བྱེད་ར། ནར་སིང་ཀའུན་སིལ་སོ་སོ་ས་ཆ་ག་པར་འགྲོ་ཡ་འདོད་པ་ཡོད་པ་འོ་འདི་ལ་དཔག་པའི་ཁོ་རང་ཚོའི་ནར་སིང་ཀའུན་སིལ་ཨེ་ལི་ཇི་བི་ལི་ཊི་ཀ་རའི་ཊི་རི་ཡ་ཡོད་རེད། ཨ་ནི་གུ་གལ་ནང་ཁ་ཕྱེ་རེ་ངས་ལིང་གི་བཞག་འོ་ར། Nursing Council UK, Nursing Council New Zealand, Nursing Council Australia ལབ་ནི་ཡ། ཁྱོད་རང་ཚོ་གི་ས་ཆ་འགྲོ་ཡ་འདོད་པ་ག་པ་ལ་ཡོད། Nursing Council Ireland ཡ། སོ་ས་ཆ་འགྲོ་ཡ་འདོད་པ་ག་པ་ལ་ཡོད། འདི་ལ་དཔག་པའི་སི་ཀོ་རིང་འདི་ཝེབ་སའིཊ་ཁོ་རང་ཚོ་རང་གི་ཝེབ་སའིཊ་ཡོད་རེད་ར། ཝེབ་སའིཊ་ནང་ལོགས་ལ་བྲིས་ཀྱི་རེད། ཨ་ནི་འདི་ལ་དཔག་པའི་ཁྱོད་རང་ལྟ་རོགས་གྱིས། ཨ་ནི་ཀོ་ལེབ་བྱེད་ཡ་ག་ཅིག་ད་ཚང་མ་སྤྲད་ཡོད་རེད་ཡ། དེང་སང་ཨིན་ཊར་ནེཊ་ནང་ལ་མ་རག་ཅེས་ཡོད་མ་རེད་ད་ར། འོ་འདི་གི་ཨ་ནི་ངེད་ཀྱི་ཝེབ་སའིཊ་དེ་ཚང་མ་བར་ལ་བྲིས་དགོས། ཨ་ནི་ཁྱོད་རང་ཚོ་འདི་ལ་དཔག་པའི་མིག་ལྟ་རོགས་གྱིས། ཨ་ནི་འདི་ག་རང་ཡིན། IELTS་དང་OET་གདམ་སྟངས་འདི་ཨ་ནི་མཐའ་མ་དེ་ལ་སོ་སོ་རང་དོ་བདག་ལ་རག་ལས་རེད། ཨ་ནི་ཁྱོད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་ནས་ཨ་ནི་ཡིག་ཚད་བཏང་རོགས་གྱིས། ཨ་ནི་ཡིག་ཚད་རྒྱུགས་འཕྲོད་པའི་སྨོན་ལམ་ཡོད། ང་ནི་དྲང་པོ་བཤད་ན་ཁྱོད་རང་ཚོ་ཚང་མ་རྒྱུགས་འཕྲོད་ན་བསམ་གྱི་འདུག་ཡ་ཡ། ག་ལབ་ན། ཨ་ནི་ཧོ་འདི་དང་མཉམ་དུ་འདི་ལབ་བསམ་སོང་། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡིག་ཚད་བཏང་ནས་རྒྱུགས་འཕྲོད་པ་རོགས་ཞིག་ཡིན་ན་ར་ཡ། ཨ་ནི་རྒྱུགས་འཕྲོད་ཚར་ནས་རྗེས་ལ་ཁྱོད་རང་ཚོ་གི་IELTS་དང་OET་དེ་ཚོ་ག་ཅིག་དངུལ་སྤྲད་ཡོད་ར། དངུལ་སྤྲད་རྒྱུ་འདི་ག་ཅིག་རི་སིཊ་ཅིག་ཡོད་མ་རེད། རི་སིཊ་དེ་ཡག་པོ་བྱས་ནས་ཉར། ག་ཅི་ལབ་ན། དཔེ་ཆ་བཞག་ན་UK་འདྲ་བོ་སླེབས་པ་རོགས་ཞིག་ཡིན་ན། མཇུག་མ་ཁྱོད་རང་ཚོ་ལ་འདི་ཡོད་མ་རེད། དངུལ་དེ་ཚོ་རང་འཇགས་ཚུར་སློག་གི་རེད། འོ་འདི་སློག་ཡ་སོ་སོ་ལ་དགོས་ཡོད་ན་རི་སིཊ་དེ་ཚོ་ཚང་མ་ཡག་པོ་བྱས་ཉར་དགོས་རེད། ག་ཅི་ལབ་ན་ཁོང་ཚོ་གིས་རི་སིཊ་དེ་བཏོན་ན་གཞི་ནས་དངུལ་དེ་ཚོ་ཚང་མ་རང་འཇགས་སློག་རེད། རི་སིཊ་མེད་ན་དངུལ་སློག་ཡ་ཡོད་མ་རེད། ཡིན་ནའི་ཐེངས་མ་གཅིག་མ་གཏོགས་ཡོད་མ་རེད། ཡ་ཡིག་ཚད་ཐེངས་མ་གཉིས་གསུམ་དེ་ཚོ་བཏང་ན་རི་སིཊ་རང་འཇགས་ཉར་ཡ་ཡོད་མ་རེད། ག་ལབ་ན་ཡིག་ཚད་བཏང་རྒྱུ་ཐེངས་མ་གཅིག་ལ་མ་གཏོགས་པེ་ཤ་དེ་ཚུར་རང་འཇགས་རག་གི་མིན། དངུལ་དེ་ཡིག་ཚད་བཏང་རྒྱུ་ཐེངས་མ་གཅིག་ཞུ་ར། འོ་དེ་གཅིག་པོ་ལ་རག་གི་རེད། ཚང་མ་ལ་རག་གི་མ་རེད་ཡ། ཨ་ནི་གལ་སྲིད་ཁྱོད་རང་ཚོ་ཨོ་སི་ཀྲེ་ལི་ཡ་ལ་དེང་སང་རྒྱ་གར་ནས་ལམ་སང་ད་འགྲོ་ཡ་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་གལ་སྲིད་ད་UK་འདྲ་བོ་ཅིག་ལ་སླེབས་ཚར་ཡིན་ན་ཨ་ནི་རྗེས་ལ་ཨོ་སི་ཀྲེ་ལི་ཡ་འདྲ་བོ་དང་ཨེ་འདྲས་ཁྱོད་རང་ཚོ་འགྲོ་ཡ་ཡིན་ན་དེ་ནས་ཏིས་ལས་སླ་ཡོད། ཐར་ཡ་གི་ལས་སླ་བོ་དཔེ་འདུག་ཡ། ཨ་ནི་ལོ་གཅིག་ནང་ལོགས་ལ་འགྲོ་ཡ་ཡོད་རེད། གལ་སྲིད་ཁྱོད་རང་ཚོ་ཨོ་སི་ཀྲེ་ལི་ཡ་ར་འགྲོ་ཡ་འདོད་པ་ཡོད་ན་ཨེ་འདྲས་འདྲ་བོ་ཅིག་ཐབས་ཤེས་འདུག་ཨ་ནི་ནིའུ་ཛི་ལན་འདྲ་བོ་འགྲོ་ཡ་ཡིན་ན་ཁྱོད་རང་ཚོ་I think དེང་སང་ད་རྒྱ་གར་ནས་རང་འགྲོ་ཡ་འདུག་ཨ། ཨ་ནི་འགྲོ་སྟངས་ཀྱི་མང་ཆེ་འདྲ་བོ་འདྲ་བོ་རེད་ཤག་ཨ་ནི་འདི་སྐོར་ད་ང་ཡག་པོ་ཞེ་དྲག་ཧ་གོ་མེད། ཡིན་ནའི་ཁྱོད་རང་ཚོ་ནར་སིང་ཀའུན་སིལ་གྱི་ཨེ་ལི་ཇི་བི་ལི་ཊི་ཀ་རའི་ཊི་རི་ཡ་ནང་ལྟ་ན་ཚང་མ་བྲིས་ཤག་ར། ཨ་ནི་ཁྱོད་རང་ཚོ་འདི་དེ་ཚང་མ་ཡག་པོ་བྱས་ནས་ག་འདྲ་ལབ་དགོས་རེད། ད་ཡག་པོ་བྱས་ནས་རི་སར་ཆི་བྱེད། ཨ་ནི་ག་ལབ་དགོས་རེད། ད་ཚང་མ་རག་འགྲོ་གི་རེད་བསམ་གྱི་འདུག་ཡ། ཨོ་ཁེ། ཨ་ནི་འདི་ག་རང་ཡིན། ཨ་ནི་ཚང་མ་ལོ་thank you། ཨ་ནི་ནེག་སི་ཊི་བི་ཌི་ཡོ་འདི་ནེག་སི་ཊི་བརྙན་ཐུང་རྗེས་མ་གི་བརྙན་ཐུང་འདི་ཨ་ནི་ངས་བང་རིམ་བྱས་ནས་ད་ད་ལྟ་འདི་ལ་IELTS་བཏང་ན་དང་OET་ལ་ར། ཨ་ནི་ནེག་སི་ཊི་འདི་ལ་ཨ་ནི་འདི་ལ་དཔག་པའི་ཨ་ནི་ག་ལེ་ག་ལེ་སླེབས་རེད། ཨེ་ཀོ་མོ་ཌེ་ཤན་དང་ཨ་ནི་ཡིག་ཚད་CBT་OET་ད་ག་དགོངས་དག་ད་ག་རེ་ཡིན་ནའི་ད་ཅིག་ཡོད་ར། འདི་བ་step by step ལབ་ནས་ད་ད་ལྟ་step 1་འདི་ཨིན་ཇི་ཡིག་ཚད་བཏང་ཡ་དེ་བྱས། ཨ་ནི་step 2, step 3, step 4་ལབ་ནས་ང་འདུག་བྱས་ནས་བརྙན་ཐུང་གང་ཚ་བཤད་ཡ་ཡིན། ཁྱོད་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། འདི་ག་རང་ཡིན། ཚང་མ་ལོ་thank you། ཨ་ནི་please do not forget to like, share and subscribe། ཨ་ནི་སྐུ་མཁྱེན་ཚང་མ་ལོ་ལ་བརྙན་ཐུང་འདི་ཨ་ནི་མང་པོ་ཅིག་ཤེར་བྱེད་རོགས་གྱིས། ཨ་ནི་སྨན་ཞབས་པ་སོ་སོ་སྤུན་ཀྱག་སློབ་གྲྭ་འགྲོ་མཁན་སུ་ཡིན་ནའི་ད་ར་འོ་ནུ་ཚང་མ་ལ་ཨ་ནི་བརྙན་ཐུང་ཤེར་བྱས་དྲན་པ་མ་བརྗེད་རོགས་གྱིས། Bye། ཨ་ནི་ལའིཀ་བྱས་དྲན་པ་མ་བརྗེད། ཐུགས་རྗེ་གནང་།